འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ཚོ་ད་རིང་ཡ་སྤུན་ཀྱག་སུམ་ཀྱག་ཡ་ག་ལབ་རེད། སོ་སོ་སོ་ཀ་པལ་མཉམ་དུ་ང་ཚང་མ་འཛོམས་ཡ་རེད་ལ། ཅོ་སྤུན་ཀྱག་གསུམ་མ་གཅིག་ཀ་པལ་ཚང་མ་མཉམ་དུ་འཛོམས་ནས་ཁ་ལག་ཟ་ཡ་རེད། ཨ་ནི་ཨ་ཅག་ཅོ་ཅོ་ཁོ་རང་གཉིས་ད་ལྟ་ཤར་ལི་ལ་ཡོད་ལ་སོ། ངའི་སྤུན་ཀྱག་བུ་དང་སྤུན་ཀྱག་བུ་རོགས་པ་ག་ལབ་རེད། ཁོ་གཅིག་གརལ་ཕྲེན་ཌི་ཁོ་རང་གཉིས། ག་ལ་ད་རིང་ཁོ་ཕུཊ་བོལ་རྩེ་བ་འགྲོ་ར། མཐོང་མ་ཚ་ཚ་ལ་ས། ཐོན་དེ་ཤར་ལི་ལ་ང་ཚོ་ཆུ་ཚོད་7པ་འཛོམས་པ་ཕྱིན་པ། ང་རང་གཉིས་དེ་ནང་ནས་ཐོན་དེ་ག་ལ་ཁོ་ཞོགས་ཀྱི་ཕུཊ་བོལ་ཡོད་ར། ཐང་ཆེན་ཏེས་ཉིན་མོ་ཉལ་ས། ཡ། ཨ་ནི་ག་ལབ་རེད། ད་ང་ཡ་པི་ལན་ག་ལབ་འོ། ང་ཡ་སྔོན་མ་ནས་ཡ། ཤར་ལི་ལ་ཀོ་རི་ཡ་ན་ཅིག་ཕོ་ཊོ་བུཐ་ཅིག་འདུག་འོ་དེ་ལ་ང་པར་རྒྱག་ག་འགྲོ་འགྲོ་བསམ་སོང་། ད་འགྲོའི་དུས་ཚོད་ཅིག་རག་མ་སོང་ཡ། ཨ་ནི་ད་ང་ཚོ་ད་རིང་ང་ཚོ་གསུམ་ཡ་ཚོ་ག་ལབ་ད། དྲུག་ཀྱག་མཉམ་དུ་འཛོམས་འདུག་ཨ་ནི་ང་ཨོ་ལེ་བ་ཚང་མ་ཡིན་གཅིག་མིན་གཅིག་པར་རྒྱག་ག་རང་འགྲོ་ལེ་བ། ད་འདི་ངས་ཅིག་ཨུ་ཚུགས་རྒྱག་རྒྱུ་རེད་ད་ལོ། ཨ་ནི་ང་ཚོ་ཕར་ཆུ་ཚོད་8པ་འགོ་བརྒྱད་དོ། ཨ་ནི་ང་ཚོ་7པ་ལ་འཛོམས་རྩིས་བྱེད་ཡིན། ཨ་ནི་འདི་རྗེས་ལ་ང་ཚོ་ཁ་ལག་རོ་ཞིག་ཟ་ག་འགྲོ་ཡ་ཡིན། ཨ་ནི་ཁ་ལག་ཟ་ས་ཚང་མ་ཊིག་ཊོག་ནས་མཚན་ཡོད། ཧོ་མ་སྟ། འོ་དེ་ཕར་ཤར་ལི་རང་ལ་ཁ་ལག་ཟ་ས་ཅིག་ལ་འགྲོ་ཡ་ཡིན། ཨ་ནི་ཡ་ཅིག་ལ་རོ་ཡོད་ཨ་དབང་རྒྱལ། དེ་ལྟ་རེད། ཨ་ཡོ་ཡ། མི་ཁ་ཤས་ཉི་མ་གཉིས་ཅིག་ལ་བར་ཐི་ཌེ་རེད་ཡ་ལ་ཡིན། དང་ནས་ད། བར་ཐི་ཌེ་བོའི། བར་ཐི་ཌེ་ཕིལ་བར་མི་འདུག་ཧ་ཡིན། མེད་ད་ལོ་སིམ་ས། ལོ་སིམ་སོ་ས་བར་ཐི་ཌེ་ཕིལ་མི་འདུག་ས་ལས་ཀ་ཡོད་ད་ཁོ་བར་ཐི་ཌེ། ཞེ་པ་ངས་ཁོ་བར་ཐི་ཌེ་ལ། ཞེ་པ་ངས་ཁོ་བར་ཐི་ཌེ་ལ་དགོངས་པ་ཞུ་ན་བསམ་ས། ཨ་ནི་ཡེ་ནའི་ཧོ་པ་ཡ་ལས་ཇོ། སོ་ཡ། ད་ཕར་འགྲོ་གི་འགྲོ་གི་སྟོན་གོ། ཁྱོད་ཚོ་པར་རྒྱག་ས་ཨེ་རི་ཡ་ཚོ་ད་ཁ་ལག་ཟ་ས། ང་ག་འགྲོ་གི་ངའི་ཨེ་ཌེ་རེ་སི་ཚང་མ་བྲིས་ཤག་འོ་ར། ཁྱོད་ཚོ་གལ་སྲིད་ལྟ་ག་ཅིག་འདོད་པ་འགྲོ་ཡོད་ན་ཁྱོད་ཚོ་ཕར་འགྲོ་ཡ་རོ། ཝེ་ཏོ། ཐེ་ལ། ཡ་ཁྱོད་ཚོ་པེ་རིས་ལ་ཡོད། ཁ་རས་ཚོ་གྱོན་ནས་རྒྱུག་ཡོད་ད། ང་ར་ཁ་རས་མ་གྱོན་ར། ད་སེན་སི་ཊིབ་ཡོད་མཁན་ཚོ་དང་། ཁ་ལ་སྤུ་གུ་ཆུང་ཆུང་ཚོ་ཁྲིད་རོ་ཡོད་ན། ཁ་ལ་ན་ད་ལྟ་ས་ཧ་ར་ཌེ་ཛར་ཡོད། འོན་ཏེ་རླུང་གི་རྒྱ་ནི་ད་ཧྥ་རན་སི་ལ་རླུང་ཚང་མ་སླེབས་ཕྱིན་ནས་ཡོད། ཨོ་རེན་ཇི་འགྲོ་ཕྱིན་ཆད་ཅིག་ཡོད། ད་ལྟ་སའུ་ཐ་ཧྥ་རན་སི་མང་ཆེ་ད་ཐལ་ལ་འཚུབ་འཚུབ་འགྲོ་རེད། ཧྥ་རན་སི་ལ་ཡིན་ཅེ་ད་འོན་ཕྱིན་ད་ལྟ་གནམ་གཤིས་ཚ་བོ་རོ་སྟོན་དགོས་རྒྱུ་མཚན་འོན་ཏེ་རེད་ཡ། དང་པོ་ད་ཡོད་ཚ་བོ་འདུག་ཞོགས་ཀས་དེ་ཆར་པ་རྒྱབ་ད་རླུང་རྒྱབ་སྟངས་ཨིན་ཡེ་ཀོ་ཊི་རེ་རེ་ཁྱེར་ད། མོ་ག་ཚ་བ་ཡོད་ཚོ་ད། ད་ཁོ་ནི་འགྱོད་པ་སྐྱེས་ནི། ནི་ད་ང་ཚོ་ཡ་ཤར་ལི་སླེབས་སོང་ཡ། ཨ་ནི་དངོས་གནས་བྱས་ན་ཆུ་ཚོད་7པ་ལ་ང་ཚོ་ཡ་ཕར་ག་ལབ་རེད། པར་ཁང་ག་ཞིག་མདུན་དེ་ལ་སླེབས་ཐུབ་པ་བྱས་ད་ཆུ་ཚོད་7པ་ད་ལྟ་གཞི་ནས་ཟིན་སོང་། ཨ་ནི་ད་འདི་ནས་མར་སྐར་མ་13་གོམ་པ་རྒྱག་འོ། གནམ་གཤིས་ལྟ་ར་ལ་གྲང་མོ་ཡོད་དོ་ཧུ་འདུག་ད་ཡང་ཚ་བ་འདུག་གནམ་གཤིས་སྟོན་བ་ཁྱོད་ཚོ་ད། གནམ་མེད་འདྲེ་འགྲོ་རེད་ཤི། ཚ་བ་འདུག་ཡང་། ལ་ས་ཚང་མ་ས་ཧ་ར་ཌེ་ཛར་རེད། ཧུ་ཧུ། ད་ཚེ་ཧྲའོ་ཡ་ཡང་ཨེ་ཌེ་རེ་སི། ཨ་ནི་ཡ་ཡིན་ཁྱོད་ཚོ་སོག་ཀྲི་ནམ་བར་ཚང་མ་ཁྲིའོ། སོག་ཀྲི་གསུམ་པ་དོན་རེད་ཤི། ད་མང་ཚོ་ཚིག་ཚིག་དྲན། ཨ་ནི་དེ་ད་སླེབས་སོང་། ཁྱོད་ཚོ་འདི་མ་མེ་ཊོ་ཟིན་ནས་ཤོག་ལོ། ཤར་ལི་ནང་ཚོ་ཡ་ག་ལ་བར་གོམ་པ་རྒྱག་ར། སྐར་མ་12་ཁྲིད་དུ་སྐར་མ་14་འགྲོ་འགྲོ་གོ་ཁྱེར་སོ་ཡ། ཨ་ནི་ཏིས་གན་དོ་ཐང་ཆེན་ཡིན་རོ་ཆི་ཟིན་ནས་ད་ག་འགྲོ་ཡང་སླེབས་ན་ག་མི་འདུག་ད། ད་ང་ཡིན་ཏིས་ཆུ་ཚོད་7པ་རྗེས་ཟིན་མ་ཕྱིན་མགྱོགས་པོ་རྐང་པ་མགྱོགས་པོ་འགྲོ་ར་ནི་ཏིས་ཅིག་འདི་ཆ་ཡ་ཅོ། ཨ་ནི་ཁྱོད་ཚོ་སྟོན་གོ་དེ་ད་ད། ག་རེ། མེ་མོ་ལི་རེད། འདི་ད། ཨ་ནི་ཁྱོད་ཚོ་དེ་ལི་ར་ཁྱེད་ཚོ་ད་ཆར་པ་ལོ་རྒྱག་རོ་ཆི་ཡང་ན་སྐྲ་འཛུགས་ཏེ་སོབ་ད་འཛུགས་ལུགས་བྱེད་ན་དེ་ལ་སྐྲ་ཌྲའི་ཡར་འདུག་སི་ཊྲེཊ་ནར་འདུག་ཡོ། ཨ་རྒྱུགས་ཤེས་ད་ཚང་མ་འདུག་ཡོ་དེ་ད་ད། དེ། ཌྲའི་ཡར་བྱས་སི་ཊྲེཊ་ནར་བྱས་ད། འདི་ཚང་མ་པར་མི་ཚང་མ་རྒྱག་རྒྱུ་ཚང་མ་སྦྱར་རྒྱུ་ཡོད་རེད་ལ་ཡིན། ད་ལྟ་ཁོ་བོད་པ་ཚོས་དེ་ཞུ་ཡོད་རེད་ད་མི་ཡོད་ཆོག་འདུག་ཀྱང་། ཨ་འདས་ད་ཡ་དང་པོ་གར་མཐོང་ལ་གོ་དེ་གཅིག་དེ། Happy birthday. ཨ་ལེན་པོ་འདུག་ཀྱ་ཀྱ་ཚང་དེ་ཨ་མ་འདི་ཧེ་པིན་པི་ལེན་པོ་དེ་གོ་དེ། དེ་ལེན་པོ་འདུག་ང་ལ་གཅིག་ཆ་ས། ཨ་ནི་གཅིག་དེ་གྱོན། ད་ངས་ཚང་མ་ལ་ཡིན་སུ་རྒྱ་ནས་ཕྱི་སླེབས་ད། ཁོ་ལ་མི་ཚང་མ་གྱོན་གྱོན་གོ། འདི་རང་ཉིད་གྱོན་གོ་བསམ་ས། སུ་ཡོད་ད་ད་དེ་ད་ད་དེ་གོ་གོ་དུས་ནི་ཨ་ཅེ་ཆུ་ཆུང་ང་། ང་ཡང་ཚོ་ཤི་ལེ་ཚེ་ཡི་ཁ་ཁོང་ནི་རིང་གོ་གྲུང་མི་འདུག་ཀྱ་མི་འདུག་སྐར་མ་2ལ་སྟ་རྫུན་མ་རེད། ཨ་ནི་ད་ང་ཚོ་ད་ལྟ་ཡ་ཧ་ལ་རེད། པར་རྒྱག་ཚང་མ་བྱས་ཚར་ཡིན་ཡ། པར་ཡ་ལའིན་བཞི་ཡིན་འདྲེ་སིང་གལ་འགྲོ་ཡ་འདྲེ་འགྲོ་གཉིས་ལ་སྒོར་མོ་ག་ཚོད་རེད་ཤག་སྒོར་མོ་8་རེད་ཤག་ཨ་ནི་ཁྱོད་ཚོ་བ་ལ་པེ་ཤ་ནེམ་གི་ར་སི་ཀེན་བྱས་ཡིན་ལ་ནི་QR ཀོཌ་ནེམ་མ་དྲན་པ་མ་བྱེད་ག་ཡིན་ན་འདི་བྱས་ཡོད་ན་ཁྱོད་རང་ཚོ་མི་ནི་མམ་པར་གཉིས་ནེམ་གི་ར་ད་ཕི་ཛིག་ལ་ཤོག་གུ་ཐོན་གི་ར། ཕོན་རང་ལ་དགོས་ཡོད་རོ་བྱས་ན་ནི་སི་ཀེན་འདི་མེད་ན་ཁྱོད་ཚོ་མི་འདུག་ཡ། ཡ་ནི་ང་ཚོ་གཞན་པ་ཅིག་ཡ་ཁ་ལོ་རེ་ས་ནི་ངི་འདི་པར་བཞི་ར་པར་དྲུག་བྱས་པ་འདི་སྒོར་མོ་10་རེད་ཤག་ཀོ་པི་གཉིས་ད་མི་ནི་མམ་རང་ར་ཡི་འདུག་10་ལ་ནི་ཀོ་པི་ཁྱོད་ཚོ་བཞི་རོ་དགོས་ཡོད་ལ་ན་ནི་སྒོར་མོ་20་ཆ་ཨེ་འདྲ་རོ་ཆ་ཡི་འདུག་ཡ། ད་ང་ཚོ་ད་ལྟ་ཆར་པ་རོ་རྒྱག་དེ་ཞོལ་འདི་མ་ཁ་རབ་ཨ་ཅག་ཁོང་ཚང་རྒྱབ་ལོན་སླེབས་བསྡད་ཡོད་རེད་ཡ། ཨ་ནི་ཁ་ལ་ན་ང་ཚོ་ཨ་ཞི་ལི་ཊར་བསྡད་དོ། ཡ་ཁ་ལ་རེ་ང་ཚོ་མེ་ཊྲོ་11་ཟིན་ཨ་ཀེ་མི་ཅག་ལ་འགྲོ། འདི་ནས་མ་ཨོ་ཊེལ་ཌི་ཝིའུ་ལ་བབས་པ་ཡིན། གོམ་པ་རྒྱབ་ན་སྐར་མ་25་འགྲོ་དགོས་འདུག་ཟ་ཁང་བིག་བེང་ཕོར་ལབ་ཞིག་འདུག་སོང་དེ་འགྲོ་ཡིན། ཕོན་བཏང་ཡིན་པ་ཡང་རི་ཛར་ཝེ་ཤན་འགྲོ་ཡོད་ལ་ན་ཚ་ར། སྐར་མ་15་ན་ལི་ལེན་པ་15 20་ཨོ་ཁེ་ལ་སོ། ཡ་ནི། པར་རྒྱག་དེ་ག་འདྲ་བྱུང་སོང་དབང་རྒྱལ། ཡག་པོ་ཡིན། སྐྱིད་ཚོ་ད། ཨ་མ་ཡོད་སྐྱིད་ཚོ་འདི་ནས་ཡོད་མགྱོགས་པོ་མགྱོགས་པོ་ཆུ་འདུག་ཅ་ལག་ཚང་མ་ནང་ལོགས་རྙེད་ནས་ཁྱི། སེ་ཀེན་ཡ་10་མ་གཏོགས་མི་འདུག་ད། མགྱོགས་མགྱོགས་སུ་ཡ་ཐོ་ཅན་ཆེན་ཚོ་ཕྱི་མགྱོགས་མགྱོགས་སུ་ཡ་པར་ཅིག་རྒྱབ་ཡ་པོ་སི་ཡོད་མགྱོགས་པོ་ཆུ་འདུག་ཡ། སོ་ང་ཚོ་སྔོན་ཏེས་ཅིག་ལེ་ཆ་ཡ་ཅོ། ཡ་ཨེ་ནི་ཝེ་ཟ་ཁང་ཕོ་གོ་ཆགས་ཀྱི་འདུག་ད་ཟ་ཁང་སླེབས་སོང་བིག་བེང་ཤར་ལེ་ལ་རེད། ད་རི་ཛར་ཝེ་ཤན་བྱས་བྱས་རྒྱ་གར་ཞིག་ག་གོ་པི་འདུག་ཅི་གོ་ད་གོ་པི་དང་རེད། ད་ཁ་ལག་ཚང་མ་ང་ཚང་མ་བྱས་ཚར་ཡིན། ཆེན་པོ་རྒྱག་ཤག་ཚང་མ་ལོ་ངའི་ཡུ་ཊུབ་ལྟ་ན་ཕུ་ད་ལྡན་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱོས། ཕུ་ད་ལྡན། ཨ་ནི། ཚང་མ་ཡ་ཉ་ཅག་གི་བི་ལོག་ལ་སབ་སི་ཀ་རའིབ་བྱོས་གནང་། ཀེམ་ར་ནང་དོན་ཡ་རང་གནང་གི་དང་མ་རེད་ད་ལ། ཚང་མ་ལོ་ངའི་བི་ལོག་ལྟ་མཁན་ཚང་མ་ཕུ་ད་ལྡན.com། དེ་སར་བིས་ལས་སོང་ཡིན་དེ། ག་རེ་སར་བིས་དེ། ཞིམ་པོ་དེ། ད་གདོང་ལ། ད་ང་ཚོ་པར་རྒྱག་རྒྱུ་དེ་དང་། ངས་རྗེས་ལ་སྟོན་འོང་པར་ཚང་མ། འོ་ད་རྩ་ཁོ་ར་ཡ་ཐེངས་མ་དང་པོ་འདི་ན་འདེད་ལ། ཅི་མ་ཤི། ཨ་རེ་ང་ཚང་མ་ཁ་ལག་ཟ་ལེ་ཡ་ཅ་ཇོ་ཇོ། ཅི་ཀི་ད་ཏིན། ཨང་གེ་ད་ཐོག་ཏུ་ཟས་མི་ཟོས་ཚང་མ་གི་ནས། ཨ་དེ་ང་དེ་ད་ཤ་སྣ་ཁ་བརྒྱད་དེ་སླེབས་སོ། དེ་ཁ་ལག་ཚང་མ་དེ་ད་དེ། ད་འདི་ད་འོད་དངངས་སྐྲག་ལ་ཟ་དེ་ཞོགས་པ་ལེར་ཆེར་སོང་ཟས་ལ་སོང་། བླ་མ་ཀེམ་ར་ཏེ་ཤན། མཆོད་པ་ཕུལ་ཡ་ད། ཤ་བཀྲ་དེ་ཡོད་རེད། ད་ངའི་ཁ་ལག་དེ་དོ་ང་ཁོ་འགྲོ་ནས་འདི་རང་ཁ་ཡོད། ད་གཅིག་རང་ཁྱོད་ཚོ་དྲན་ས་རེད། ད་སྲིད་ཡོད་མ་རེད། ང་ཡིན་དཔེ་འདི་ཡོད་མ་ད། ཧར་གོ་རེད། ད་ང་ཚ་སོ། ཁ་ལག་ཞིམ་པོ་བྱུང་སོང་ཡ་ཅག་ག་འདྲ་བྱུང་སོང་། ག་འདྲ་བྱུང་སོང་ཅོ་ཅོ། ཅི་ཀི། ག་འདྲ་བྱུང་སོང་། ད་དེ་ག་འདྲ་བྱུང་སོང་། བིལ་ལི་གོང་ཅི་ཏོག་ཞུ། ཀྱོག་དེ་བུ་དེ་ཡོད་དེ་དུ། ཁ་ལག་ཞིམ་པོ་བྱུང་སོང་། ང་ལ་ཏག་ཏག་རོ་རེ་ཤ་བི་བིམ་བབ་ཟ་ཁང་གཞན་པ་ཅིག་ཞིམ་པ་འདུག་ཨོ། གར་བཏུང་དེ་ཆུ་གར་བཏུང་དེ་ལ་ད། ཆུ་གར་བཏུང་དེ། བོ་ཊལ་འདི་ཀྱག་ད། ཆུ་གར་བཏུང་དེ་ཀྱག་ད་ལེ། བོ་ཊལ་རྫོགས་སོང་། བོ་ཊལ་རྫོགས་སོང་། སོང་མེད་བཏུང་གི་རེད་ཡོ། ཨོ། ད་དེ། ཕག་ཤ་ལ་སྙི་ལྷག་སོ་ཡ་དབང་རྒྱལ་ཡིས་ཨེན་ཌིང་བྱེད་འོ་ལ་སོ། ད་དེ་དབང་རྒྱལ་གཏོང་ད་ད། ཨེ་དབང་རྒྱལ་ལེན་པོ་འགྲོ་རེད་ད་ཚིག་པ་ད་ག་ལ་མེད་ཤེས། ཨེ་འདི་གོ་ན་ཞིག་ཡོད་རེད་ལོ་ཡོད། ཨོ། ཨོ། སི་ཀྲིན་ཤོཊ་རྒྱབ་ལ་སྐོ་ལ། ཨོ་ཁ་ཅིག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 ་ཡ་པོ་སི་ད། གསུམ་གཉིས་གཅིག Change. Change. Happy birthday to you. Happy birthday to you. Push. Oh, advance birthday. བར་ཐི་ཌེ་རེད་ལ་ཡིན་ཏེ། ཨེ་ཌི་ཝན་སི་བར་ཐི་ཌེ་རེད། ཚང་མ་ལ་ཀེག་ཉོ་ཉོ་ཡིན། ཨེ་ཌི་ཝན་སི་ག་འདྲ་བྱུང་ལ་ད། ཨ་མ། ཨ་ཙི་ཙི་ངོ་ཚ་ཚ་ད། ཨེ། ཀེག་བདག་པོ་ཅི་མ་ཚོར། ཀེག་ཉོ་ར་དང་། ཚང་མ་ལ་ཨེ་ཌི་ཝན་སི་བར་ཐི་ཌེ་བཏང་ཡ་ར། དེ་རིང་དབང་རྒྱལ་ཡོད་ཨ་ནི་ཀེག་འདི་ངས་ཉོས་ཡོད། ང་དང་ཤིང་མཉམ་དུ་ཀེག་ཉོས་ཡོད། ཨ་ནི་བཏང་སྟེ་ཀེག་གཏུབ་ས་ཀེག་གཏུབ་པ་རེད་ཤག་ཨོ་ཁེ། ད་ད་ད། ཨེལ་ཨེལ་ར་དེ། སེ་སི། Merci. So, ཁྱེད་རང་ང་ཅག་མེག་སི་ཁྱེད་རང་ང་དེ། ད་ནང་ད་སེ་རེད་ལ་ཡི་ཏི། ད་ཁ་ལག་ཡོད་ཞིམ་པོ་བྱུང་སོང་། ཚང་མ་ཟ་ཚང་མ་ཕྱི་ཚར་སོང་། ཨ་ནི་ཨེ་ཌི་རེ་སི་དེ་སྒོ་ནས་ཕྱིན་ཕྱིན་གོ། ད་དེ་ནས་མང་ཚོགས་ཕར་བོད་པ་གན་འགྲོ་ཡི་བོག་ཆ་འགྲོ་རེད། ཚང་མ་ལོ་ངའི་ཆེ་ནལ་བཏང་ཡོད་པ་ཚང་མ་ལོ་ཁུ་ད་ལན་ཆེ་ནལ་རེད་ཡོ། ཚང་མ་ལོ་ངའི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱུང་ན། ད་ང་ཚོ་ཟ་ཚང་མ་ཕྱི་ཚར་ཡིན། ད་རིང་གི་སྦྱིན་བདག་ཨ་ཅག་ལགས་ཐུགས་རྗེ་གནང་། ཨ་ཆུ། Oh my god. ཝེ་ད་རིང་སྦྱིན་བདག་ཐུགས་རྗེ་གནང་། སུར་སྦྱིན་བདག་ཨ་ལ། ཨ་ཅག་རེད། ཨ་ནི། ངའི་ཡོད་ཁོ་ལ་ཅ་ལག་ཅིག་ང་ཡིན་ལ་ཡོ་སང་ཉིན་ལི་དུ། ཟ་ཁང་འདི་རེད། ཧའི་ཆུ་གི། ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་རེ་ཞིམ་པོ་འདུག C'est bon. ཨ་ཕ་ལི་ར། དེ་ཊིག་ཊོག་བཟོས་དེ་ཡོད་རེད་ལ། Oh my god. སྙིང་རྗེ་མོ་ཆེ། ད་ཁོ་རང་ཁ་ནས་བཏང་སྟེ། ཁྱོད་ཚོ་འགྲམ་ལ་ཡ་གདོང་པ་སེར་ས་ཏོག་བྱེད་དང་ང་རང་ཞེ་གང་ང་འགྲོ་དགོས་འདུག་ཀེམ་ར་བྱེད་ལ། ཨེ་འདྲ་བྱེད་དང་། རྫུན་མ་རྫུན་ཡང་འདི་མི་འདི། ནང་ནས་ན། ཇི་ཤོབ་ད། ཏུང་དེ། ཨོ་མ་ང་ཡིན་ཏྲ་གང་སི། ཉེ་ད་ད། ཨེ་མི་ཤོད། Monsieur, quel étage ? Monsieur, quel étage ? C'est pas grave. Lift, lift hazır. གྲོགས་པོ་lift hazır. མིང་པོ་ཧ་ཅོར་lift hazır. ཨ་ནི་ད་འདི་ཡ། ཝལ་དེ་གོབ་ལེ་ཡོད། Oh my gosh, ཚ་བ་ཡོད་དུ་ཡ་ལོང་ཀོ་ཏོ་ཁྱོང་ང་ཕྱིན་པ། ཨོ་འདི་ན་ཚོ། ད་ད་འདི་ཕུལ་ལ་ཞིག་བེག་ལ་ཀྲིད་ཚོ་ཞིག་མི་འདུག་འདི་སྙིང་རྗེ་མོ་མཐོང་སོང་། And this is my outfit of the day, like. འདི་འདི་ག་འདྲ་འདུག་ཨེ། ཁྱོད་ཚོ་ག་འདི་སྙིང་རྗེ་མཐོང་སོང་ལ་ལ། ཨ་ནི་ད་ང་ད་རིང་ཡང་སེ་ཕོ་ར་ནས་ཁ་སང་ངས་ལིབ་ཨོིལ་ག་རེ་ཉོ་དགོས་ན་བསམ་ས། ཨ་ནི་ལིབ་གློ་སི་ཉོ་ད་ང་ལིབ་ཨོིལ་ཉོ་ཤག་གོ་བསམ་སོང་། ད་ད་ཇི་སོ་བ་ཇི་ཡ་ཁ་ན་ན་ཁ་སང་མ་ད་སེ་ཁ་ཁྱེ་ཡོད་རུ་ཡ་བ་ཚོ། ཨ་ནི་གློ་སི་པི་ལི་འདུག་ཨ་ནི་གློ་སི་ང་ཀ་ལར་རེད། ཀ་ལར་ཡོད་རྒྱུ་སི་ཊོ་བེ་རི་འདི་ཉོ་གོ་བསམ་སོང་ཡ་སོ་ཡ། ང་ཅིག་ཤི་ན་ང་བྲོན་ཛར་འགྲོ་ཞིག་འདུག་ཀོན་ཊོར་འགྲོ་ཅིག་ག་རེ་པ་ཊྲིག་ཀ་ལ་ཤི་ད། འོན་ཏེ་ཅི་ཉོ་རུ་བསམ་སོང་ཧང་མ་སྟ་ཏག་ར་ཡིན། ཐོང་ད་སི་བི་ལ་ཤི་ལ་སྐོར་ར་ཅིག་ཀྱང་པ་ཡང་ཅ་ལག་ཆེ་ཆེ་རོ་ཆེ་དེ་ཏོ་ཡང་ན་འགྲོ་རོ་ཡིན་ན་ཡང་ཉོ་ཉོ་ཁྲོ་ན་ཡང་ཉོ་ར་ལ་ཅ་ཡ་ནི། ད་ད་ཀྱ་འདི་འདི་རེ་ཅ་འདི་ཡ་ཡོད་ཆུ་བ་གྱོན་ཆས་ཅི་འོན་གྱོན་ཆས་འདི་རེ་ཤ་རྒྱུ་ཅ། ང་འདི་མཐོང་བ་དེ་ཁྱོད་ཚོ་ག་དྲན་སོང་མགྱོགས་པོ་ལ་ལོ། ང་ད་ཡོད་འདི་དྲན་སོང་། དར་ཆུ་རླུང་རྟ་ཅེས་ཀ་ལར་ལྔ་ཅིག་ཡང་སྔོན་པོ་དཀར་པོ་ལྗང་གུ་སེར་པོ། ག་རེ་སྔོན་པོ། སྔོན་པོ་དཀར་པོ་ལྗང་གུ་སེར་པོ་དམར་པོ་མ་རེད། ཚིག་ག་རེ། སྔོན་འགྲོ་མཐོང་ཡ་ཅོ། ཨའི་སི་ཀྲིམ་ཟ་ག་ལེན་ཚ་བ་ཡོད་དུས་མི་ཚང་མ་ཨའི་སི་ཀྲིམ་ཟ་དེ་ཞུ་ཞིམ་མདོག་རུ་མཐོང་ཡོད་ཅོ། སོ་སོའི་ཀྲེ་མི་ཆ་ཅོ་ཨ་ཕ། Cheers. ཞིམ་པོ་འདུག་ལོ། འདི། སྐྱིད་པོ་རུ་བརྗོད་འདུག་ཨ་ཅག་སྐྱིད་པོ་འདུག་གས། སྐྱིད་པོ་འདུག་ནས་ཁྱོད་ཅིག་གི། ད་ན་ནང་ལས་སོ་ངས་ཁྱོད་ཚོ་ག་རེ་ཉོས་མེད་སྟོན་ར་སེ་ཕོ་ནས་ཞུ་ད་ཉོས་མེད་ཅ་ལག་གཅིག་མ་གཏོགས་རག་མ་སོང་ཡོ། ང་འདི་ཉོས་ཡིན་ཞེས་སོ་ཞེས། Lip oil strawberry flavor. ཨ་ནི་ག་ལ་རེད། ང་ཡ་ཁ་སང་ཉིན་ལ་སང་ང་ག་འདི་ཉོ་གོ་ཚུད་མ་བསམ་ས། ངས་ཁ་འདི་སེ་ག་ཁྱེར་ཡོད་རེད་ཡོ། ངས་བསམ་ས་ངས་ཞོར་ལ་ད་སྣུམ་འགྲོ་ཅིག་བྱས་ནི་ལིབ་གློ་སི་འགྲོ་བི་ཕི་ལི་དུ་བསམ་སྟེ། སྙིང་རྗེ་དྲི་མ་ཡོད་ཞིམ་པོ་འདུག་ཡོ། ད། འཐུང་དེ་ཧང་ཁྱོད་ཚོ་ཡག་པོ་ཞིག་འཐུང་གི་ཡོད་མེད་ནི། དུ་བ་ལ་ངས་ཨེ་འདྲ་བཞིན་ཆུ། ཞོ་རྒན་ཚོ་དེ་ད། ལིབ་སི་ཊིག་སྒང་ལ་འདི་བྱུགས་ནས་འགྲིག་གོ་ར་ད། ཡོད་སྙིང་རྗེ་མོ་འདུག་ཁ་ད་ད། ཡང་ནི་ད་རིང་ང་ཚོ་བི་ལོག་ད་ག་རང་རེད། Like, share, subscribe བྱས་དྲན་པ་མ་བརྗེད་རོགས་གྱིས། རྗེས་མ་བརྙན་ཐུང་ཐུག་གོ། Till then, take care. Bye bye. Love you. དེ་བར་ཌེ་གི་ཕྱི་དེ་ཁ་པེ་རེད་ལེ། སྐྲ་ཧེར་སི་ཊའིལ་གསར་པ་རེད་ལེ་ནོང་ནས་ནང་ཡེ། སྐྲ་ཁ་ཡིན་ཏུ་མིན། ཀ་མེན་ན་བྲིས་ན། སྐྲ་ཁ་ཡིན་ཏུ་མིན་ལ། ཚ་བ་ཚ་རེད། ཚ་བ་ཚ་རེད། འོ་དེ་རྐང་པ་འདི་ཕྱི་དེ། Happy birthday. Merci. Alhamdulillah. འོ་དེ་ད་ལ་ཚུབ་ཚུབ་ལན་ཅིག་ན་འགྲོ་ཟེར། ན་འགྲོ་ཟེར། ད་ངས་དེ་དུས་ everyday shoe. Everyday shoe རེད། Beaters, my beater. Beaters རེད་ཁ་དེ་བི་ཊར། ཨང་དེ་དེ། Yeah, that's it. Bye, love. Bye bye. Merci. Okay.